ཙམ་ཅིག་བཟོ་བྱས་ན་དེ་ནི་ཁོ་ཆི་ཟེར་དགོས་རེད། མཛེས་མ་མཛེས་མ་རུ་རྒྱ་སྐད་བོད་སྐད་ཆ་ཡོད་མ་མཛེས་མ་རུ་བསྡད་བཞག་རེད། དེ་ཁོ་འོང་དེ་ཚེ་ཡིན་ག་ཁོ་རུ་མཛེས་མོ་མཛེས་མ་ད་བཟོ་དེ་མཛེས་མ་བཟོ་དེ་སྤྲང་མོ་ཡིན་ནོ་ཤ་ཡ་མཐོང་མཐོང་ཞིག་དེ་ཕོག་ལེ་མང་པོ་བཟོ་ཡ་རེད་བ། དེ་ཁོ་མོ་ཉོར་འགྱུར་རོ། ད་ངས་ཡིས་དེ་ཆི་གོ་རེད། ཡ། དེ་ཁོང་གི་དེ་ད་ང་མང་པོ་བཤད་ཀྱི་མེད། དེ་མི་མང་པོ་མི་འདུག་མི་མང་པོ་མི་འདུག་ང་ཁ་ན་གི། ཡིན་ན་ཁྱོད་མི་ཡག་པོ་གུས་ཞབས་ཡག་པོ་ཅིག་ང་བཤད་སྙིང་བྲོ་གི་འདུག་ཁྱོད་ལ་ཆི་ཟེར་དགོས་རེད། རྒྱབ་སྐྱོར་དང་ཐུགས་ཁུར་ང་ལ་འཇོན་ཐང་མེད་མོད། གལ་སྲིད་ཡོད་ན་ངས་བྱེད་ས་རེད། ཡིན་ན་ད་ཆི་ཟེར་དགོས་རེད། ཨ་ཡ་ང་ཚོ་བོད་པ་ཚང་འདི་ཆི་ཟེར་དགོས་རེད། འཁྲབ་སྟོན་བྱེད་མཁན་ག་ན་དང་དེ་ན་རང་འཛིན་རོ། ད་འཁྲབ་སྟོན་བྱེད་མཁན་དེ་ང་དེ་ན་གྲོགས་པོ་ཁ་ཤས་ཡོད་རེད། ཡ་ཅིག་ལྟ་བཞིན་ཅིག་ལྟ་མི་3000་4000་འཛིན་འདུག་ཅིག་རེད། ཁོ་ཚོ་ལྟ་ཅིག་བསྡད་ཡོད་རེད། ཅ་ལག་ག་དེ་འཕྲུལ་ལས་བཟོ་ར། 3000་4000་ད་ལོ་ང་ཚོ་ཐད་གཏོང་ནང་དེ་3000་4000་ཕན་མ་རེད། འཁྲིད་དགོས་རེད། ཁྲི་དེ་རིང་འགྲོ་དཀའ་མོ་ཡིན་ས་ད་རྒན་དེ་ཁོ་ཚོ་དབྱར་རྩྭ་བརྐོ་འགྲོ་འགྲོ་དེ་ཁོང་མི། ད་དེ་ལ་ང་གི་ལས་ཀྱི་ཅི་ཡ་རེད། ཁག་མེད་ཁག་མེད་ངོ་མ་དེ་ཁོ། ད་མི་5000་ལ་ཕེབས་ཡོད་ན་ཕལ་ཆེར་ཅིག་སྒྱུ་རྩལ་ཡག་པོ་ཅིག་ངོམ་དགོས་མ་རེད་ནས། མི་5000་ཕེབས་གི་ན་འགྲན་སྲིད་ངོ་ལོ། དེ་འདྲ་དེ་འདྲ་དེ་རེད་བ། འགྲན་སྲིད་ཟེར་ཁོང་གི་ལག་པ་དེ་དེ་འདྲ་བཟོ་བ་དང་། སྒྱུ་རྩལ་ཡག་པོ་ངོམ་དགོས་རེད། ད་དངོས་གནས་ཁོང་རྣམ་པ་ཚོ་གི་ཁ་ཞེ་གཉིས་མེད་ཀྱི་ཇུས་འགོད་བཟོ་ད་ལས་ཐད་གཏོང་དེ། ཇུས་འགོད་ག་རེ་ད་བཟོ་ནོ། མི་སྤྲང་མོ་ཡང་ཕར་འགྲོ། མི་3000་ཟེར་རེད་མ་ཕར་ཞིག་མི་ད་ཡ། 4000་རེད་ད། ད་སང་ཉིན་གནངས་ཉིན་མི་ཁྲི་ཡོད་དུས་ང་ཅིག་ཚེ་ཞུ་ན། ཨོ་ལོ། ཁྱོད་རྒྱ་ཡག་པོ་ཅིག་ན་སྒྱུ་རྩལ་ག་འདྲ་ཤེས་དགོས་ན། ད་ཁྱོད་ལ་དགའ་བོ་ཡོད། མི་ཉམས་པ་སླར་གསོ་བཏང་མཁན། མ་ཉམས་གོང་འཕེལ་བཏང་མཁན། མི་ངོ་མ་མི་རེད་ཁྱོད་རེད་བསམ། ང་སྙིང་གཏིང་ནས་དགའ་བོ་ཡོད། དེ་ཡིན་ན་ད་ཆི་ཟེར་དགོས་རེད། ང་ཚོ་བོད་པ་ཚང་དེ་ཡིན་དེ་དགའ་བོ་ཞེ་དྲག་མི་འདུག་བ། མི་3000་ཟེར་རེད་མི་འདུག་བ། ངོ་མ་ཡིན་ན་ང་མི་སྐད་གྲགས་ཆེན་པོ་ང་སླེབས་འདི་རེད། དེ་ནས་ཁྱོད་རེད། དེ་མི་ཁྲི་ཟེར་ལ། 4000་4000་སླེབས་ཚར་ད་ལོ་གཅིག་དེ་ད། ཐད་གཏོང་ནང་ཚང་མ་4000་ལམ་སང་རེད་ཚར་ད། 5000་ལ་ཨ་རེད་ད་དེ་4000། 5000་6000་ཅིག་རེད། ཁྱེད་འདུག་ན། ད་ཁོང་ག་རེ་གྱི་ཁ་སྐད་མ་སོང་ན་ང་དགོང་མ་རེ་ལ་ཁྲི་རེ་རེ་མེད་ན་འགྲོ་རྒྱུ་མེད་ཟེར་དེ་ལས་ནས་ང་མི་5000་6000་ཁྲི་ཁ་ལ་ཡ་མེད་ན་དེ་ཐད་གཏོང་ནང་སྐད་ཆ་བཤད་ལ་མེད་འོ། བཤད་ཚར་དེ། ཨོང་གི་ཟེར་ནས་ཁོ་ད་དོ་ཁོ་ང་ཚོ་གཉིས་ཀྱི་སང་ཉིན་སང་ཉིན། རེད་ད། ད་སང་ཉིན་ཞིག་སང་ཉིན། སང་ཉིན་མི་མང་པོ་ཞིག་གྲ་སྒྲིག་བྱས་དེ་ང་ཤེས། ཁོ་ཚོ་སང་ཉིན་མི་མང་པོ་གྲ་སྒྲིག་དགོས་པ་ཁ་ཁྱོད་ཚོ་ཐོག་ཏུ་བུ་ཅན་བུ་སང་ཅིག་རྒྱ་ཁ་སྐད་མ་རྒྱ་སྐད་རྒྱག་དགོས། ད་ཡང་ང་རྒྱ་སྐད་རྒྱག་དེ་ཡང་ལ་རླུང་མ་ལངས་ཨ། ད་ང་ཁྱེད་ཚོ་གི་མོ་སྒྲིག་འཛུགས་ཞེ་དྲག་ཡོད་མ་རེད། ད་མ་གཞི་ད་རང་ལ་ད་ཀུན་སྤྱོད་དེ་ཚོ་ད་རང་གི་ཆ་ཤས་དེ་ཚོ་ངས་ཏིས་ཏིས་ཡང་ཁ་བྱེད་ཡོད་དེ་དེ་འོང་ཤ་ཤི་ཤ་ར་ཆོ་དེ་ཤི་ན་རོ་ལ་མཛད་ཀྱི་ཡིན་ཟེར་ནས་སྔོན་མ་ནས་མི་ལ་སློབ་སྦྱོང་ཞེ་དྲག་མེད་ས་རེད། དེ་དེ་རྒྱ་སྐད་ཐོག་ལ་མ་ལ་དེ་ཤི་ལ་མ་ཤི་ཏིས་རྒྱ་ཤོར་འགྲོ་གི་འདུག་མོ་ཉོ་ཕོ་ལས་རྒྱ་ཞབས་རོ་བ་ད་ཡང་ངས་ལོག་ཡ། ལགས་སོ་ལགས་སོ། ཁོང་གི་གཙོ་བོ་སྒྱུ་རྩལ་དེ་བྲོ་འཁྲབ་ཡ་རེད། ཨ་ནི་གླུ་ལེན་ཡ་དེ་ཚོ་རེད་འདུག་རེད་རེད། མི་ཤེས། རེད་རེད་རེད། དངོས་གནས་རེད། རེད་ཟེར། རྫས་ཁོ་ཚོ་རྫས་བཙོང་དེ་རེད་ད། རྫས་རྫས་ལ། རྫས་བཙོང་ལ་མེད། དངོས་གནས་རེད། རྫས་བཙོང་ལ་མེད་སོང་ད། རྫས་བཙོང་ཁོ་ཚོ་རྫས་བཙོང་། རྫས་བཙོང་མ་རེད་བ། རྫས་བཙོང་མ་རེད། ཁོ་ང་དེ་དེ་སང་ཉིན་ངས་ཡག་པོ་བྱེད་ཨོ། སང་ཉིན་ཁྱེད་རེད། བླ་མའི་ཅོ། ད་མི་ཆོག་ཨ་འདྲ་རེད། དགའ་བོ་ཞེ་པོ་ཡོད། བྲོ་དངོས་གནས་བྱས་ན་ད་བྲོ་འཁྲབ་དགོས་པ་རྒྱུ་མཚན་གྱི་རེད་དོ་རེད། ཁོ་མི་ཡག་པོ་ཡོད་རེད་བ། དེ་ཡིན་ན་ཐད་གཏོང་ནང་མི་གྲངས་དེ་ཉུང་བྱས་དེ་ང་སེམས་པ་ཡག་པོ་མི་དང་སེམས་པ་སྐྱིད་པོ་མི་དང་། ཁོ་ཚོ་འཁྲབ་སྟོན་བྱེད་མཁན་དེ་ཚོ་གྲི་པོ་འཇིག་རྟེན་ཤོག་དང་མི་པ་སྟོང་ཕྲག་དང་སྟོང་ཕྲག་འཛིན་དོ་རེད། ད་ཁོ་རེ་ཁྱོད་སང་ཉིན་ཁྱེད་རེ་ཁོ་ར་མ་རེད་དོ་ག་ཅི་ད། ངེད་གཉིས་དུ་བ་ཡིན་ལུང་ཚིག་འདི་གི་མི་དུ་བ་ལ་སྐད་ཆ་བཤད་ག་ཅི་ད་ཡ་ཁོ་ཚོ་ནོ་ཁྱི་ཟེར་གི་རེད་ཡོད་མ་རེད་མོ། དེ་དེ་ཡིན་ཙང་ནི་མི་ཉུང་དྲགས་ཡོད་གོ་ཀུ་རེ། ཐད་གཏོང་ནང་ལ་སིམ་སིམ་གནང་མཁན་4000་ཁ་ལ་སི་སྤྲང་མོ་རེད་ད། དེ་ཡང་ཕར་ཚུར་བཏང་མཁན་དེ་ཁྲི་30་ཁ་ལ་40་ཁ་ལ་ཡོང་གི་འདུག་དོ་ཁུར་བྱེད་མཁན་ག་ཚོད་འདུག་རང་ལ་དོ་ཁུར་བྱེད་མཁན་ཡག་པོ་འདུག་བས། དོ་ཁུར་མང་པོ་བྱེད་མཁན་མེད་ན་ཡང་འོ་ཡོད། དོ་ཁུར་བཟོ་མཁན་མང་པོ་འདུག་ལ། དེ་ཡག་པོ་རེད་ཡག་པོ་དེ་ཁོ་རང་ཚོ་དངོས་གནས་ ཁྲི་13500་ཡོང་རིང་ད་ལས་ད་400་ཁ་ལ་ཅིག་གི་སླེབས་ནས་ཁྲི་13500་ཡོང་འགྲོ་ད། ཚང་མ་ གི་སྟོང་ཚོ་ལྔ་ཨ། འོ་ད་དོ་དགོང་ཁྲི་13500་ལ་ཡར་གྱི་བརྗོད་ད་དེ་ང་ཚོ་ཆི་དེ་དགོས་ད་ད་ངས་ཁྱེད་རང་ཚོ་ལ་ག་རེ་གི་བགྲོ་གླེང་བྱེད་དགོས་ས་རེད། བོད་སྐད་ཀྱི་ཐོག་ལ་ངས་ཁོ་ལ་བགྲོ་གླེང་ག་འདྲས་བྱེད་དགོས་ས་རེད། དེ་མང་པོ་བྱས་ཆོག་དེ་ད་ཁྱོད་ཚོ་ཡིན་གཅིག་མིན་གཉིས་ལ་ད་ལམ་སང་དོ་ཁུར་གྱི་རྒྱོབ་ཟེར་དེ་ཡ། དོ་ཁུར་ད་ལམ་སང་དོ་ཁུར་རྒྱོབ་དེ་ངས་ག་འདྲས་འདུག་ད། ཨོ་དོ་ཁུར་རྒྱོབ་ཉིན་ག་རེད། ཡ་ཡ་དོ་ཁུར་གཅིག་དེ་ད་ཅི་སོང་ཡ། ཡག་པོ་འདུག་ཡག་པོ་འདུག་ཨོ་ཙི་ཨོ་ཙི་འདུག་ཨོ་ཙི་འདུག་ཨོ་ཙི་འདུག་འདི་ཅི་ཡོད་རེད་བ། ཡང་བོད་པ་གི་དྲི་མ་དེ་ཏིས་བྲོ་ཡོང་གི་འདུག་ཡང་འཁྲབ་སྟོན་བྱེད་མཁན་དེ་ཚོ་ནི་མ་ལྟ་ལབ་ད། འཁྲབ་སྟོན་བྱེད་མཁན་དེ་ཚོ་མ་ལྟ་མ་ཡིན་ཁྱེད་རང་ཚོ་མགོ་ལ་ལྟ་རེ་ཤོག་ཡང་རྗེས་མ་ལྟ་བ་ང་ཅ་ལག་ཡག་པོ་གི་མི་འདུག་ཟེར་སྡུག་སྐད་རྒྱག་མ་ཡོང་ལབ་ད། དང་པོ་ནི་རང་གི་འདི་འཇུ་དེ་དང་རང་གི་ཀུན་སྤྱོད་དེ་ཡིན་གི་ཅ་ལག་དེ་ཉོ་ཚར་བའི་ཐོག་ན་ལག་པ་ནང་པ་ན་ཤ་ཟ་བ་མ་རེད་ལབ། ནམ་མཁའ་ནི་ཤ་ཟ་བ་མ་རེད་ཁྱེད་རང་ཚོ། སྟབས་བདེ་པོ་དེ་རིན་གོང་ཆུང་ཆུང་དེ་ཅ་ལག་ཡག་པོ་ཅིག་ག་ནས་ཁོང་དགོས་ལ། དེ་དུས་ཡང་སྡུག་སྐད་རྒྱག་མ་རང་ལ་མི་ཀུན་སྤྱོད་དེ་ལ་ཡག་པོ་མེད་ལ་རྟགས་བསྟན་ཚར་རེད་ལབ་དེ། མི་ལ་སྐད་ལ་བཀོད་པའི་འདུག་ཟེར་སྡུག་སྐད་མ་རྒྱག་མི་ཁ་རུ་ངོ་ཚ་ས་རེད་ལབ། དང་པོ་ཚེ་རྟ་ཤ་ཁ་སྒལ་ལྕག་ལྕག་གྱིས་སྒལ་འཇག་མ་འཇོག་གི་ཕུང་ར་བོ་གཡུ་ཉོ་ག་མིག་ལྟ་ཡག་བྱས་ཟེར་ཟ་ཟ་བསྟན་དེ་ཅི་ལབ་དེ། འཁྲབ་སྟོན་དེ་ཚོ་ལ་ཉུང་ཙམ་བྱས་མི་ད་སྤུ་གུ་སློབ་གྲྭ་བུ་བཅོལ་ཁང་བཏང་ནས་ཚང་མ་གི་འཁྲབ་སྟོན་ཟེར་ཉིན་རེ་ག་འདྲའི་ཧ་གོ་གི་རེད། ལོ་རྒན་པ་མང་ཆེ་གི་འཁྲབ་སྟོན་ཟེར་ཨ་ད་དེ་ངོ་མ་ཡིན་ས་འདུག་བཟོ་འཛིན་ཅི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 ་པ་ཏོག་ཏོག་ཡིན་འདུག་མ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 ་ཡིན་ཏོག་ཡིན་ཟེར་ད། ད་དེ་ད་རུང་ཉུང་ཙམ་ཅིག་ལྟ་རོགས་ལབ་ད། ཆི་ཟེར་དགོས་རེད། ཡེ་པ་འདྲ་པོ་དེ་འདྲ་མ་ལ་མང་ཙམ་ཅིག་དགོང་མ་རེ་ལ་མི་ཁྲི་རེ་རེ་ཟེར་ད། ད་ཁྱེད་རྒྱ་ཆེན་པོ་ལེའུ་ཧྲ་དེ་ཚོ་ཁྱེད་ཡིད་ཐོ་གྱི་མ་དེ་ཏིས་ཏིས་ཤོག་ཤིང་ཤིང་འདྲ་ས་དེ་ཕ་ནན་ཅིང་ལ་直播བྱེད་ཉིན་ཐད་གཏོང་བྱེད་ཉིན་སྤྲོ་སྤྲོ་བདེ་པོ་འདྲ། ཕ་མི་གི་ཀུན་སྤྱོད་དེ་ཨ་ང་དེ་རིང་ཐད་གཏོང་བྱེད་ཀྱི་ན་མི་གྲངས་ཡག་པོ་འདུག་ཨ་བསམ་བསམ་འདྲ། ཕ་སེམས་ནང་སྤོབས་པ་ཚིག་ཡོང་གི་རེད་བ། ཨ་ནི་ཡག་པོ་ཡོད་རེད། ད་ཁོ་ཚོ་འཁྲབ་སྟོན་དེ་ད་ད་པ་རང་འཇོན་འགྲོ་དགོས་ན་དེ། ང་ཚོ་ཡིན་ལུགས་ཚིག་འདི་直播དེ་ཚོ་ཨ་ཡ་དེ་直播བྱེད་ཉིན་སྤྲོ་མ་རེད། ཁྱོད་ཚོ་ངས་ད་直播བྱེད་ཉིན་སྤྲོ་གི་ཡོད་མ་རེད་བསམ། དེ་ངས་འོང་ག་རེ་ཟེར་ན་ཁྲ་ཆུང་མེད་གི་རྒྱུ་རེད་ནི་གོང་ཁ་སེ་ནི་འདྲེ་ཤོག་ཟེར་དཔེ་དང་ཡང་འཁྲབ་སྟོན་བྱེད་ཉིན་སྤྲོ་ཡོང་རེད། ད་ང་འཁྲབ་སྟོན་བྱེད་ཡ་བྱེད་ན་མི་དེ་མང་ས་ར་ཁོ་དུང་སི་ཡག་མོ་སླེབས་ཚར་ཞག་ཁྲི་13་ར་སླེབས་ཚར་ཞག་ད་ཁོ་ཚོ་གི་ཡར་ལུང་ཚིག་འདི་ཡིན་དེ་མི་ཞེ་དྲག་འོང་གི་མི་འདུག་ས། འཁྲབ་སྟོན་བྱེད་ན་ཨ་ནི་དཔེ་བསགས་གི་རེད། ཨ་ཁོ་ཚོ་གི་མ་མྱོང་དགོངས་པ་དང་ད་ཁྱོད་མ་འོངས་པ་ལ་འཁྲབ་སྟོན་མི་ཡུལ་བྱེད་ཟེར་ངའི་རེ་བ་ཡིན། ད་ཡིན་མི་ཆོག་དཀོན་མཆོག་ད་ད་དེ་ཚོ་ང་ཡིད་ཆེས་ཡོད། ཨོ་གོ། ལགས་སོ་ལགས། ད་ང་ཚོ་དོ་གོ་དེ་ཚེ་མི་ཁྲི་13་དང་ང་ཚོ་དེང་སང་ཞིག་བཀའ་འགྲོ་བྱེད་འདུག་བས། ད་ཅི་ཅི་བཏང་ཡོད་ས་ཡོད། ཁྱེད་མི་འདུག་ད་ཅི་ཅི་ལབ་ད་མགྱོགས་པ་ཅི་ཅི་ལབ་ད་ང་སེམས་སྐྱིད་པོ་ཅིག་བསྡད་དེ་གོ་གཉིད་ཁུག་ས་རེད་ལབ་ད། ཨོ་ཡ། ཁྲི་13་500་ཡི་ལབ་ཚར་དུས་ཁྱེད་གྲ་སྒྲིག་བཟོ་དགོས་རེད། ད་ཁོང་རྣམ་པ་ཚོ་ལ་བཀའ་བློན་སྤྲད་ཚར་དུས་ཡང་ཨོ་རེད་རེད། ད་དེ་ད་ཁྱེད་འདའ་ཡང་ཡོད། ཁྱེད་འདའ་ཡང་ང་འདའ་ཡང་མེད། ང་འདའ་ཡང་དུ་དུ་དུ་སོ་ད་ཡང་ད་ལྟ་ངས་འཁྲབ་སྟོན་ཞེ་དྲག་བྱེད་གི་མེད་བ། ད་ང་ཡི་འདའ་ཡང་ནང་བོན་སི་ཡ་ཡ་ཡ་ཅིག་འགྲོ་དགོས་ན་ཡང་ང་རང་འཁྲབ་སྟོན་བྱེད་ཉིན་ཅིག་ཆགས་མི་འགྲོ་བསམ་ཞིག་གི། ད་ཅིག་འདའ་ཡང་དུ་དེ་མི་དགོས། ང་འདའ་ཡང་དེ་ཚོ་མི་དགོས། སྙིང་པོ་མི་འདུག་ཨེ། ད་གི་སྙིང་པོ་མི་འདུག་ད་དེ་འཁྲབ་སྟོན་བྱེད་ཉིན་དེ་མང་མང་དྲགས་རེད་བ། འཁྲབ་སྟོན་བྱེད་ཉིན་དེ་མང་དྲགས་དེ་ནི་ད་ང་རང་དེ་དེ་བ་ཆེ་ཚེ་དེ་ང་འཇིགས་པ་ཡིན་ཟེར་དགོས་མ་རེད། དེ་ཡང་ང་རང་དེ་བ་བོན་སི་འདྲ་འགའ་སླེབས་འོང་དགོས་ན་ཡང་འཁྲབ་སྟོན་བྱེད་དགོས་ལ་རྒྱུ་མཚན་དེ་ལངས་དེ་ནི་འགྲོ་དགོས་ཁེ་མི་ཡོང་ཨ་བསམ། ད་ལྟ་ནི་པ་ཁྱོད་མ་ཡོང་གོང་ཁྱོད་ར་མ་རྩ་རྐང་འགྲོ་དེ་ཚོ་མེད་ན་དགའ་ཆེ། ལགས་སོ། ང་འདྲ་ཡིན་ན་ངོ་མ་ཡག་མོ་འདུག་ཁོང་ད་ཁོ་བ་ལ་ཞིམ་པ་ལོག་ལེ་འདྲ། ཞིམ་པ་ལོག་ད་ལ། ཨོ་ཞིམ་པ་ལོག་ད། ཞིམ་པ་ལོག་པར་ཟིན་གྱི་ལོག་ཟིན། ད་ཁ་མང་པོ་འགྲོ་ཚར་བ། ཧོ་ཡ། ཁོ་འགྲོ་ལུགས་དེ་ཧ་གོ་ཚར་ཡིན། ད་ཡག་པོ་མི་ད་བསམ་ད་ང་རེད་དེ། ལགས་སོ་ལགས་སོ། དེ་ངའི་གི་བོད་སྐད་གཙང་མ་ནི་རྒྱག་མི་ཤེས། རེད་རེད། མང་ཉུང་ཕའོ་ལེ་ཟེར་ནི་མི་དེ་རེད་བ། དེ་བོད་སྐད་རྒྱག་ཤེས་མ་རེད་བ། ཨ་རོ། བོད་སྐད་རྒྱ་སྐད་ག་རེ་རྒྱབ་ཡོད་ན་ཡག་པོ་ད་ལེ། ཡ་ཡ་ཡ་ཡ། ཁོང་གིས་ད་ལྟ་སྒྱུ་རྩལ་དེ་ཏོག་ཙམ་ཁོང་ཚོ་ལ་བཀའ་བློན་སྤྲད་ཚར་རེད་བ། ཡ། ཁྱེད་ཀྱི་སྒྱུ་རྩལ་ཡག་པོ་ཅིག་ངོམ་ཆོག་ས་རེད། འདི་ལ། ཨ་འདྲ་འདྲ་འགྲོ་ན། གླུ་ལེན་རོགས། ད་བྱེད་ཐུབ་ཟིན་གྱི་རེད། ཁྱེད་ཁྱོད་རང་ཚོ་མཐོང་ཤག་བཞག་དུས་ང་རྫིག་པོ་ཡོད་རེད་བ། ད་དེ་ཟིན་ཟིན་ད་ག་ཡི་ཐུག་གི་ད་ཁྲི་13་དང་5000་ལེན་འདུག་བས། ཨོ་ད་ལེ་ཤ། ད་ལེ་ཤ། 4000་རེད་ད། ད་ལམ་སང་རེད་ད། ད་མགྱོགས་པ་ཅིག་བྱེད་དེ་བཀའ་འདྲི་བྱེད་ལ་དེ་ང་ཡིན་ཁྲལ་དགོས་ད་བྱ་རོགས། ད་འདི་ནས་དེ་འདྲ་ཟེར་ཏེ་དཀའ་མོ་འདུག་ཁོང་རྣམ་པ་ཚོ་ལ་བཀའ་བློན་སྤྲད་ཡིན་ན། ད་ཁོང་རྣམ་པ་ཚོ་ལ་དོ་ཁུར་བྱེད་ས་ལ་དཀའ་ལས་སྤྲད་མ་རེད། འཁྲབ་སྟོན་བྱེད་ཉིན་དུ་ཅ་ལག་མ་ཉོ་དུ་འགྲིག་འདུག་རེད། དོ་ཁུར་བྱེད་ཁོ་ལྟ་ཡ་བྱེད་ཁོ་མི་ཡག་མོ་འདི་ལ་དོ་ཁུར་མེད་ཡ་ནི་སུ་ལ་དོ་ཁུར་བྱེད་དགོས་རེད། ཨ་ནི་ང་ལ་དོ་ཁུར་ཡག་མོ་ཡིན་གྱི་ནི་ངས་འཁྲབ་སྟོན་བྱེད་ཀྱི་ཡ་ནི་འོང་ཁྱོད་ར་ལྟ་རེ་བླུག་དགོས་ན་བླུག་ཆོག་ཟེར། ཨ་བུ་མོ་ཅིག་ལ་བུ་མོ་ཅིག་ལ། གླུ་ཅི་ཟིག་ལེན། གླུ་ད་དེ་གི་གླུ་ག་རེ་ལེན་ཤེས་ན། གླུ་ག་རེ་ལེན་ན་ཁྱད་པར་མེད། ད་དེར་གཡོག་ཆུ་ཟེར་རྐང་གཅིག་མེད། ཁྱེད་རང་གི་སེམས་ནང་ལ་ག་འདྲ་ག་འདྲ་ཅིག་ལེན་ཐུབ་ས་རེད་ཅིག་ལེན་ད། དེ་དེ་ཕར་ཅིག་དེ་འདྲ་འདུག་རེད། ངོ་མ། ཡ། དེ་ག་རེ་ཡོད་རེད། མ་རེད། འདི་ན་ལྟ་དགོས་རེད། ཁོ་ཡིན་ཁོ་ཡིན། ཁོ་ཡིན། ང་ལེན་ཤེས་མ་ད་ང་ད་ལྟ་འགའ་ཟེར་ཏེ་སི་པ་ཟེར་ཏེ་དངོས་གནས་ཟེར་ཏེ་ཡག་པོ་ཞིག་ཀུན་བཟང་དེ་ཚོད་ཚོད་ཟེར་བ་འདྲ་ན་ལོགས་སུ་ཡག་པོ་ཡོད་མ་རེད། ཨ་ལ། ངས་གླུ་ལེན་གི་ཁ་ལ་ཡག་པོ་ར་མེད་པ་འདྲ། རང་ཚུགས་ཀྱིས་ལེན་དང་ན་ཆུག་ན་རེད། ཆུག་ནི་ཆུག་ནི་རེད་ཟེར། ཁྱོད་ཆི་མོ་ཟིག་ཡིན་ན་ཐོན་ནི་རེད་ཟེར། ངས་ཡུལ་ལབ་ཡོང་བ་ཡིན་མོ། ཡ། ཁོང་རྒྱབ་ལ་གམ་འདུག་ད་འདི་ན་ཚ་ཕེབས་ཡོང་འདི་ན། ཁྱེད་ཅུང་མ་རེད་འདི་ན། ཡ་ཁོང་རོགས་པ་ཅིག་ཕེབས་རོགས་གྱིས་ད། རོགས་པ་འདི་ན་ཡ་ཅིག་ཕེབས་རོགས་གྱིས། གླུ་ལེན་མ་ཤེས་ན་ཁོ་ཉག་རོགས་པ་ཅིག་ཁོང་རོགས་པ་ད་ད། འདི་ན་ལངས་དགོས་ཟེར་ཤག་ཅི་བཟོ་དགོས་ད་ངས། ད་ཁོ་གླུ་ཅིག་ལེན་དེ་ར། ཡ། ཨ་ཅིག་ལེན་ད། ཡ་སྤུ་གུ་དེ་ཕར་ཅིག་ཁྲིད་རོགས་གྱིས། ཨོ། མི་ལོ་ཤར་ཤོག་རུ་དེ་ནས་འཇམ་པོ་ཅིག་ལེན་རྒྱུ་དང་། དེ་ནས་རྒན་པ། ཁོང་ཁྲིད་དང་ཁོང་ཁྲིད། ག་རེ་ཁོང་། ཁྱོད་ཁྱེད་ཆི་མོ་ཟེར། ཤར་ཤོག་རུ་དེ་ནས། ཤེས་ག་རེ་ལེན་ན་འདྲེ་དོ་རེད། ཁྱོད་ལེན་ཤོག་རེད། ངས་མཉམ་པོ་དེ་མ་ལེ་ལེ་ཕ་སྐད་འདོགས་མ་དེ་ནས་ངས་བཟོ་ག་ག་འདྲེ་ལེན་དགོས་ད། ཡ། དེ་ཁོང་གི་ཡ་དེ་ཐིག་ལེ་ལ་སོགས་པ་བཟུང་ཡོང་ར་ལ་མ་འདང་ན། ཡིན་ཡ་ཐེ་ཡོང་། ངའི་ཤོ་ལོ་ཀ་ཁུ། ཨོ་ཁ་པར་ཅིག་བཏང་ཤོག་ཨོ་བཀྲ་ཤིས་བདེ་ལེགས། ལག་ཆ་རྡོ་ས། ཡ་ཚང་མ་གི་ཐལ་མོ་ལག་རོགས་བྱེད། ཨོ་ལེ། ཨ་ཡེ་ལག་ཆ་མང་པོ་བརྡར་བ་ཞིག་མེད། ཁྱེད་མཉམ་དུ་རོགས་པོ་ཁམས་པ་ཡིན་ས་རེད་ཁོ་ཚོ། ཨོ་ལགས་སོ་ལགས་སོ། ཡ་ཡ། ཁམས་པ་ལ་ཁ་ཁོར་ཟེར་ལ་ཤུགས་ཆེན་པོ་ཡོད་རེད་ལ། རྫོང་འདི་ལ་དེ་ལྟར་ཏོ་ཡིན་ནོ་དེ་ཚོ་དེ་ལ་འདུག་དཀར་མོ་རྫི་པོ་སྐྲག་འོང་ག་ད་མི་སྐྲག་འོང་ཟེར། ད་ང་པ་ཆུང་རེད། ཨ་རེ། འདི་ན་ཅི་ཟེར་གོ། འདི་བ་ནམ་མཁའ་གི། ཨོ་ད་ག་རེ་གི་ལེན་ན་ཅི། ནམ་མཁའ་གི་ལེན་ན་ཅི། འདི་བའི་གི་ལེན་ན་ཅི། ཤི་ཐེངས་གི་ལེན་ན་ཅི། ཐེ་ལེ་རེད། ཁྱོད་ནི་རེད་རེད། ཨོ། ཁོང་དྲ་གོ་རེད་ང་མགོ། རེད་རེད། ཡག་མོ་རེད། ཡག་མོ། ཡག་མོ་རེད། རེད་ངོ་མ་རེད་ད། ད་ཡ་ཡ། ཨ་སུ་ལོ་ས་རང་འདྲ་ཟེར་རེད་དུང་གོ། རེད། ངའི་ལག་པ་ནི་ལག་པ་ཡག་མོ་ཁྱོད་ཀྱི་གླུ་ཡག་པོ་ཅིག་སྐད་སྙན་པོ་ཅིག་ངའི་ཁོ་ཚོ་ལག་པ་དེ་ཚོ་ཡི་གླུ་བ་གི་གཏོང་ཚོ་དེ་ངའི་ཁོ་ཚོ་ལ་ཕར་ངོ་ཡ། ཐེ་ལེ་ཟིག་ན་ཆུང་རེད་ལེ། འདི་ཤོ་ལོ་ཀ་ཁུར་མ་ཟིག་ན། ཆོ་རེད་ཆོ་རེད། འཁོར་བའི་སྣང་བ་སྒྱུ་མའི་ལྟད་མོ་ལ། ཞེན་ཆགས་སེམས་ཀྱི་འཛིན་པ་དམ་ཁྲིག་ཁྲིག་འཇའ་ཚོན་རི་མོ་གུར་ཁྱིམ་ལྷུན་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ཀྱེ་མ་ཡ། ཀྱེ་མ་ཡ། འཇའ་ཚོན་རི་མོ་གུར་ཁྱིམ་ལྷུན་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ད་རང་ཐིམ། ཡ་དེ་ལ་ཡ་ཐེ་གོ་ལེ། ད་དེ་ལ་ཡག་པོ་བཀྲ་མོ་ལེ་དེ་ཐེ་དགོས་ས་མ་རེད་དེ། ཐེ་ནི་ཡ་ཁོང་གཉིས་ཆ་ལ་ཡིན་རོ། ཆ་ལ་མཉམ་གཞས་ཅིག་ཡག་པོ་ཅིག་བཏང་དགོས་མ་རེད་བ། ཁོང་གཉིས་ནང་བུ་མོ་སྐད་སྙན་པོ། ང་སྐད་ཡག་པོ་མི་ད། སྐད་སྙན་པོ་མི་ད། བུ་མོ་སྐད་ཡག་པོ་ད་དེ་མི་ད་ག་བ་ཡོད་རེད། མ་རེད་དེ། ཕོ་ཚོ་ལ་ཡང་ཕོ་ལ་ཕོ་སྐད་ཡོད་རེད་ལེ། ལགས་སོ། ཨོ་ལེ། ད་བུ་མོ་ཅིག་དེ་ལེ་དེ་ངས་ལེན་ཤེས་ས་ད་ལ་ད། རེད་རེད་ཡ། དེ་མཉམ་པོ་ལ་ལེན་རྒྱུ་ད་ཅི་ལེན་གོ། བུ་མོ་གླུ་བ་ཡིན་ས་རེད། གླུ་མ། མ་རེད་མ་རེད། ད་མཉམ་པོ་ལེན་རྒྱུ་སུ་མང་གོ། ཁྱེད་གཉིས་མཉམ་པོ་ལེན་རྒྱུ་མི་ད། མཉམ་པོ་ལེན་རྒྱུ་མིན་ན་ཁྱོད་ཀྱི་ཡང་ཁྱོད་ཀྱི་ལ་ད་ཁྱོད་དེ་ལེ། ད་དེ་ཁྱེད་ག་རེ་ཡིན་ན་ཡིན། ཁྱོད་རེད། ཨོ་ལེ། ག་འདྲ་བཏང་ན་ཁྱོད་རེད། ཤར་ཕྱོགས་རི་བོ་རྩེ་ནས་འཇམ་པོ་ཨེ་ཤེས། ཨེ་ཤེས། ཨ་ལ་བ་ལ་ཤེས་འདོང་དུ་གུར་པ་ཙེ་ཤེས་མི་ཡི་དོ་ད་པོ་མ་ཙེ་འདྲ་ཡོད་མ་ཕ་ཙ་རྩམ་པ་འཐག་དེ་ལས་ཕ་ཧྲེ་ཙ་རྒྱ་ལས་ཕ་རྒྱ་དུ་གོ་རེ་ཆེ་དྲག་རེ་ཡོད་རེ་ཡིན་ཅེ་མི་གཉིས་ཀ་ཁ་ཚོ་བགྲོ་གླེང་ཡིན་མི་དེ་འདྲ་མི་ཨ་འདྲ་ཅིག་གོ་རེ་ཡོད་མ་དེ་ད་ཡ་ལས་ཀི་རྫོགས་ཡར་ཚང་མ་སྐྱེས་པ་འདེན་ཤོག་ཡ་དེ་ཤེས་དེ་ཡི་གེ་ད་ཅ་ཕི་ལེ་ནི་ད་གོ་མ་འདྲེ་མ་ལོག་དེ་ལས་འདྲ། ཐོས་མ་ཟིན་ལེན་ལོ། ཨ་ལ། མཉམ་པོར་མ་ཤེས་གི། མཉམ་པོར་མ་ཤེས་ན་ཁྱེད་མི་ཆུང་གཅིག་ཁོ་ན་གཅིག་གཅིག་པ་ལ་གཅིག་བཏང་ཤོག་ད། གཅིག་བཏང་ཤོག་འདི་ག་རེད། ཡིན་པ་ཨ་ཡ། ཨོ་ཡིན་པ་བཏང་ག་རེ་བཏང་ན་ཆོག་རེད། ཡིན་པ་ག་རེ་བཏང་ཡིན་བཏང་གཅིག་བཏང་ཤོག་མང་གི་བཏང་མ་གི། ད་གི་རང་གི་ལ་ཡ་དེ་བཏང་ཤོག་ཤར་ཕྱོགས་རི་བོ་ག་རེ་ཡིན་ན་དེ། ད་ཁྱེད་རང་ད་ཁྱེད་རང་ད། ཁྱེད་ལ་མི་སེམས་མ་ཟེར་མི་སེམས་མ་ཟེར། ཁྱོད་ལག་པ་དང་མཆིལ་མ་གི་ཁོ་ན་ས་ག་ཟླ་བ་རེད་བ། ད་ཁྱེད་བཏང་ཤོག་དེ་ཁྱོད་ག་རེ་གཉིས་ཀྱི་སྨོན་ལམ་བཟང་། ཨ་སུ་དེ་དེ་ད་མི་ཤེས་གི། ཨ་སུ་དེ་མ་ང་མ་ཟི་བུ་དེ་རེད། ཨ་སུ་གི་ངའི་ལོ་ཟི་ལེན་ཐ་མོ། ངའི་ཤོ་ལོ་ཀ་ཁུར་མ་ཟི་ལེན་ཐ་ན། དེ་མ་ནི་ང་མ་ཧེ་ནི། ག་འདྲ་བླངས་ན་ཆོག་རེད། ང་ལ་ཁྲིད་དགོས་མ་རེད་བ། རེད། ཁྱེད་ག་འདྲ་སྟབས་བདེ་ག་འདྲ་དགའ་ན་དེ་བྱས་ཆོག་རེད། ང་ཚོ་འདི་ན་འགྲིག་གི་ཟེར་ན་དམིགས་བསལ་ཡོད་མ་རེད། དེ་ཡིན་དུས་ཁྱེད་ག་རེ་ཡིན་ན་དེ་ཡིན། ད་ངས་འདི་དེ་ན་ཆ་ཚང་ཟིག་ཅིག་ལེན་ཡ་རེད། ཨོ་ལགས་སོ་ཡ། ཨོ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། ད་འོ་སི་དེ་ལས་དུ་ཆ་ཚང་ཟིག་ལེན་ན། འཁོར་བའི་སྣང་བ་སྒྱུ་མའི་ལྟད་མོ་ལ། ཞེན་ཆགས་སེམས་ཀྱི་འཛིན་པ་དམ་ཁྲིག་ཁྲིག་འཇའ་ཚོན་རི་མོ་གུར་ཁྱིམ་ལྷུན་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ཀྱེ་མ་ཡེ། ཀྱེ་མ་ཡེ། འཇའ་ཚོན་རི་མོ་གུར་ཁྱིམ་ལྷུན་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། དགྲ་གཉེན་ངེས་མེད་འཁོར་བའི་རི་གྲོང་ན། མི་ཚེའི་ལམ་འཕྲང་རིང་མོའི་གྲུ་ཁ་ན། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་ཡང་། ཀྱེ་མ་ཡེ། ཀྱེ་མ་ཡ། རྒྱ་མཚོ་རི་མོ་གུར་ཁྱིམ་ལྷུབ་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་ཡ། ཨོ་ལགས་སོ་ལགས་སོ། ཁོང་ལ་དྭགས་ཆུང་ཆུང་ཅིག་འདུག་ཡ། བྲིས་ཚར་ཏེ། ཡ་ད་ང་ཚོ་འདི་ནས་ཅིག་བསྐོར་བ།